བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་25དང་ཕྱི་ལོ་2017ལོའི་ཟླ་བ་4པའི་ཚེས་པ་21གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ལག་བསྟར་ཡོང་ཆེད་དུ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ལས་ཚབ་ཀྱིས་དབུས་པའི་སྐུ་ཚབ་ཁག་ཅིག་ནས་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་དང་། སྐབས་16པའི་བོད་མི་མང་སྤྱི་འཐུས་ཁག་ཅིག་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་འཚམས་གཟིགས་དང་། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ནས་ཉི་ཧོང་དུ་བོད་དོན་ཞུ་གཏུག་ཆེད་ཕྱོགས་ཕེབས་གནང་བའི་སྐོར། ནང་སྲིད་བཀའ་བློན་མཆོག་གིས་ས་སྒྲོན་ཁམས་ཀ་ཐོག་བོད་མིའི་གཞིས་ཆགས་ཀྱི་མགྲོན་ཁང་གསར་པ་དབུ་འབྱེད་གནང་བའི་སྐོར། ད་ག་ནང་བཞིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བོད་མིའི་གཞིས་ཆགས་སུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་22པ་དབུ་འབྱེད་གནང་བ་སོགས། གཟའ་འཁོར་གཅིག་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ནང་། བོད་མདོ་ཁམས་དཀར་མཛེས་རྫོང་ཐོག་ཏུ་རང་ལོ་30ཡིན་པ་མཚན་ལ་དབང་ཕྱུག་ཚེ་བརྟན་ཞུ་བའི་བོད་མི་ཞིག་གིས་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། རང་ལུས་མེར་སྲེག་གནང་བའི་སྐབས་སུ་སྐུ་ལུས་ཕལ་ཆེ་བ་ཚིག་ཟིན་ཡོད་ཀྱང་། རྒྱ་ནག་གཞུང་གིས་ཉེན་རྟོག་པ་གླས་ནས་སྐུ་ལུས་བཙན་འཁྱེར་བྱས་པའི་རྗེས། ད་ལྟ་ཁོང་འདས་གསོན་གང་ཡིན་གསལ་པོ་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། ཁོང་ནི་རྒྱ་དམར་གྱིས་བོད་ས་དབྱེ་བགོས་བྱས་པའི་ཟི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ཉག་རོང་རྫོང་ཨ་སེ་འབྲོག་པ་དགེ་ཆགས་ནས་ཡིན་པ་དང་། ཁོང་ལ་བུ་ཕྲུག་གསུམ་དང་ཨ་མ་རྒན་འཁོགས་ཤིག་ཡོད་པ་རེད་འདུག་རང་ལུས་མེར་སྲེག་དེ་བྱུང་བའི་རྗེས་སུ་རྒྱ་ནག་གཞུང་གིས་ཁོང་གི་སྐྱེས་ཡུལ་ཉག་སྟོད་ཨ་སེ་འབྲོག་པ་དང་ཀླུ་མོ་རོ་ཧོ་ར་མ་བཅས་གྲོང་སྡེ་གསུམ་གྱི་བོད་མི་ཚོ་ལ་དཀར་མཛེས་དང་རྫོང་གཞན་ལ་བསྐྱོད་རྒྱུར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད་འདུག་ཡིད་སྐྱོའི་གནས་ཚུལ་དེ་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བོད་མི་རྣམས་ཀྱིས་རང་གི་གཅེས་པའི་ལུས་སྲོག་བློས་བཏང་བ་འདི་ནི་རྒྱ་ནག་གཞུང་ནས་བོད་ནང་དྲག་གནོན་ཇི་ཙམ་བྱེད་བཞིན་ཡོད་པ་གསལ་པོ་ཤེས་རྟོགས་ཐུབ་རྒྱུ་ཡིན་པར་བརྟེན། རྒྱ་ནག་གཞུང་ངོས་ནས་བོད་མིའི་མངོན་འདོད་བསྒྲུབ་རྒྱུར་དུས་ལ་བབ་ཡོད་ཅེས་གསུངས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། ཕྱི་ལོ་2009ལོ་ནས་བཟུང་ད་བར་བོད་ནང་བོད་མི་རྒན་དར་གཞོན་གསུམ་སེར་སྐྱ་ཕོ་མོ་དབྱེ་བ་མེད་པར་མི་གྲངས་147འམ་བརྒྱ་ཕྲག་གཅིག་དང་ཕྱེད་ཀ་མ་ཟིན་ཙམ་གྱིས་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གིས་རང་ལུས་མེར་སྲེག་གནང་བ་འདི་ནི་འཛམ་གླིང་གི་ལོ་རྒྱུས་ཐོག་ཟིན་ཐོ་གསར་པ་ལྟ་བུ་ཞིག་ཆགས་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གནང་མཁན་དེ་དག་གི་མངོན་འདོད་ལ་བདག་སྐྱོང་ཙམ་ཡང་མི་བྱེད་པ་མ་ཟད། ད་དུང་དམ་དྲག་ཆེ་རུ་བཏང་བ་ནི་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་འགྲོ་བ་མིའི་གདེང་འཇོག་གམ། རྒྱ་ནག་གི་སྤྱི་དམངས་ཤིག་ཡིན་པའི་ཆ་འཇོག་ཙམ་ཡང་བྱེད་ཀྱི་མེད་པ་གསལ་པོ་ཆགས་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ལག་བསྟར་ཡོང་ཆེད་དུ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ལས་ཚབ་འཆི་མེད་རིག་འཛིན་ལགས་ཀྱིས་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་ཚེས་པ་17ནས་ཉིན་གྲངས་གསུམ་གྱི་རིང་དྲུང་ཚབ་ནས་ཇམ་མུའི་གྲོང་ཁྱེར་དུ་ཆེད་ཕེབས་ཀྱིས། མངའ་སྡེའི་མཉམ་འབྲེལ་བློན་ཆེན་སྐུ་ཞབས་ཚེ་དབང་རིག་འཛིན་དང་། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དབུས་སྐྱོང་། ལ་དྭགས་རྫོང་དཔོན་སོགས་དང་མཇལ་འཕྲད་གནང་ནས། མངའ་སྡེ་དེའི་ནང་གནས་སྡོད་བཙན་བྱོལ་བོད་མི་ཚོ་ལ་འཕྲད་བཞིན་པའི་དཀའ་ངལ་ཁག་ཞུས་པ་དང་སྦྲགས། རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་དེ་བཞིན་ལག་བསྟར་གང་མགྱོགས་གནང་སྐྱོང་ཡོང་བའི་འབོད་སྐུལ་དང་། གནད་དོན་དེའི་ཐད་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཞུ་ཡིག་ཞིག་ཀྱང་ཕུལ་ཡོད་པ་རེད། ཐེངས་འདིར་ནང་སྲིད་དྲུང་ཚབ་དང་མཉམ་དུ་དྲུང་འཕར་དང་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ལ་སྤྱི་བཅས་ལྷན་བཅར་ཞུས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་བོད་དོན་རྒྱབ་སྐྱོར་དང་ཞུ་གཏུག་གི་ཆེད་ཕྱོགས་ཕེབས་གནང་གི་ཡོད་པ་བཞིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་གསུམ་ཕྱི་ཚེས་22ནས་བདུན་ཕྲག་གཅིག་གི་རིང་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། སྐུ་ཚབ་ཁོང་རྣམ་པས་ས་གནས་ཀྱི་གནད་ཡོད་མི་སྣ་མཇལ་འཕྲད་དང་བོད་དོན་ཞུ་གཏུག་གནང་རྒྱུ་རེད་འདུག་ཐེངས་འདིའི་གོ་སྒྲིག་ལས་དོན་ཆ་ཚང་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་གནང་གི་ཡོད་པ་རེད། ཡང་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་ས་བགོས་ལྟར་ཕྱོགས་བསྐྱོད་ཕེབས་ཀྱི་ཡོད་པ་བཞིན། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་དང་སྤྱི་འཐུས་མཁན་པོ་འཇམ་དབྱངས་བསྟན་འཛིན་ལགས་རྣམ་གཉིས་ཟླ་བ་འདིའི་ཚེས་པ་23ནས་29བར་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དང་དེའི་ཁྱབ་ཁོངས་བོད་མི་གནས་ཡུལ་དུ་གཞུང་འབྲེལ་གཟིགས་སྐོར་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ཁ་སང་ཚེས་པ་20ཉིན་ས་སྒྲོན་ཁམས་ཀ་ཐོག་བོད་མིའི་གཞིས་ཆགས་ཀྱི་མགྲོན་ཁང་གསར་པ་དབུ་འབྱེད་གནང་ཡོད་པ་རེད། མགྲོན་ཁང་དེ་ནི་གཙོ་བོ་གཞིས་ཆགས་དེ་བཞིན་རང་ཁ་རང་གསོ་ཡོང་ཐབས་སུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་མཐུན་འགྱུར་འོག་གསར་འཛུགས་གནང་བ་ཞིག་ཡིན་པ་རེད། མགྲོན་ཁང་དབུ་འབྱེད་མཛད་སྒོའི་ཐོག་བཀའ་བློན་མཆོག་གིས་ས་གནས་མང་ཚོགས་ལ་བཀའ་ཤག་གོང་མའི་སྐབས་རྒྱ་གར་གཞུང་གིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014འི་སྐོར་ངོ་སྤྲོད་དང་ཆབས་ཅིག་ས་གནས་སུ་སྲིད་བྱུས་འདི་བཞིན་ལག་བསྟར་ཡོང་ཆེད་དུ་ས་གནས་འགོ་འཛིན་ངོས་ནས་འབྲེལ་ཡོད་རྒྱ་གར་གཞུང་གི་ལས་སྣེ་སོགས་དང་འབྲེལ་ལམ་ཡག་པོ་ཉར་དགོས་པ་གསུངས་པ་དང་། བཀའ་ཤག་སྐབས་15པའི་ལྔ་དང་50འི་ཐབས་ཇུས་དང་གཞིས་ཆགས་གཅིག་སྡུད་ལས་གཞི་སོགས་ཀྱི་སྐོར་ལ་གསུང་བཤད་དང་མང་ཚོགས་ཀྱི་དྲི་བར་ལན་འདེབས་གསལ་བཤད་གནང་འདུག་བཀའ་བློན་མཆོག་དེ་རིང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50འཁོར་བའི་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། ཁ་ཉིན་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བོད་མིའི་གཞིས་ཆགས་སུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་22པ་དབུ་འབྱེད་གནང་ཡོད་པ་རེད། དེ་ཉིན་ནོར་གླིང་སྐྱེད་མོས་ཚལ་དུ་འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་རཏྣ་བཛྲ་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་དབུ་བཞུགས་ཐོག་མཛད་སྒོ་སྲུང་བརྩི་ཞུས་འདུག། སྐབས་དེར་བོད་ཀྱི་ཟློས་གར་ཚོགས་པ་དང་ས་གནས་ལྷ་མོ་ཚོགས་པ་ཁག་ནས་འཁྲབ་གཞུང་གཟིགས་ཕུད་སྐར་མ་30རེ་འབུལ་ལམ་ཞུས་འདུག། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་22པ་དེ་བཞིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་དང་མ་སུ་རི། རཱཇ་པུར། ཀི་ལི་མེན་ཊའུན། སྤོན་ཊ་བཅས་སུ་ཟླ་བ་འདིའི་ཚེས་པ་25བར་སྲུང་བརྩི་ཞུ་གི་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པས་གཙོས་པའི་ས་གནས་ལྷ་མོ་ཚོགས་པ་ཁག་10བོད་ཀྱི་ལྷ་མོའི་སྒྱུ་རྩལ་འཁྲབ་སྟོན་ཞུ་གི་ཡོད་པ་རེད། དུས་རབས་14པའི་ནང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་གྲུབ་པའི་དབང་ཕྱུག་ཐང་སྟོང་རྒྱལ་པོ་མཆོག་ནས་གསར་གཏོད་མཛད་པའི་ལྷ་མོའི་སྒྱུ་རྩལ་གྱི་འཁྲབ་གཞུང་མི་འདྲ་བ་ཁག་བོད་ས་ཡོངས་སུ་མང་ཚོགས་ནས་དགའ་མོས་ཆེན་པོའི་ཐོག་འཁྲབ་སྟོན་ཞུ་གི་ཡོད་པ་རེད། བཙན་བྱོལ་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959ལོར་བོད་ཀྱི་ཟློས་གར་ཚོགས་པ་གསར་འཛུགས་མཛད་པ་དང་བསྟུན་ལྷ་མོའི་སྒྱུ་རྩལ་སླར་གསོ་ཞུས་པ་དང་། ཕྱི་ལོ་1993ལོར་དབུས་ས་གཉིས་སུ་བཙན་བྱོལ་དུ་བོད་ཀྱི་ཞོ་སྟོན་ཡང་སྲུང་བརྩི་ཞུ་འགོ་བཙུགས་ཡོད་པ་རེད། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཀའ་ཤག་ཚོགས་ཁང་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་ལྔ་པ་དེ་བསྐྱངས་པ་དང་། དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གདན་ཞུ་གནང་ཡོད་པ་རེད། ལྷན་ཚོགས་སུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དབུས་པའི་བཀའ་ཤག་གི་ཐད་བསྐོས་ཚོགས་མི་གསུམ་དང་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ། བལ་ཡུལ་བཅས་སོ་སོའི་ཤེས་ཡོན་འགན་འཛིན་དང་སམ་བྷོ་ཊའི་འགན་འཛིན་ལས་ཚབ། དེ་བཞིན་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་དབུས་པའི་ཤེས་རིག་ལས་ཁུངས་དང་དེང་རབས་དང་སྲོལ་རྒྱུན་ཚན་པའི་འགན་འཛིན་དང་འབྲེལ་ཡོད་རྩོམ་སྒྲིག་པ་བཅས་ཕེབས་ཞུགས་གནང་ཡོད་པ་རེད། ཉིན་གྲངས་གཅིག་གི་ལྷན་ཚོགས་དེའི་ཐོག་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཐེངས་བཞི་པའི་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་། ཚོགས་ཆུང་གི་ལས་བསྡོམས་སྙན་སྒྲོན། དེ་བཞིན་གཞི་རིམ་འོག་མའི་བསླབ་གཞི་རྩ་འཛིན་བསྐྱར་ཞིབ་གནང་ཕྱོགས་འཆར་འབུལ་ཐོག་ལ་གོ་བསྡུར་དང་། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། དེ་ཡིན་དུས་ཤེས་ཡོན་སྲིད་བྱུས་འདི་གི་ད་ལག་བསྟར་བྱས་ཏེ། ཨ་ནི་མཐུན་རྐྱེན་འདི་རྙིང་པ་སྒང་ལ་བྱས་ཡོང་དུས་སྒང་ལ་ད་རང་བཞིན་གྱིས་ད་ཁོ་དཀའ་ངལ་ཞིག་འཕྲད་ཡོང་གི་རེད་བ། དེ་གསལ་པོ་ཞེ་དྲག་རེད། དེ་གངས་སྐྱིད་དམའ་རིམ་ལ་སྤུ་གུ་འཚང་ཁ་ཤིག་ཤིག་འཛིན་གྲྭ་རེ་ལ་སྤུ་གུ་60 70 80འདི་འདྲ་ཆ་ཤས་ལེན་གྱི་རེད། འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་མར་སྤོས་ཡོང་དུས་ཁོ་སྤུ་གུ་ཉུང་རུ་ཉུང་། འཛིན་གྲྭ་དགུ་པ་10པ་ཁ་སང་ང་ཚོ་ཕར་ཅོན་ཏར་སྤོས་ཀྱི་ཡིན་ཟེར་དུས་ཁོ་ཕ་མ་ཚོ་སྐད་རྒྱབ་ཅིག་མ་སྤོས་རོགས་བྱེད་ཀྱི་ཡོད་རེད་དེ། འཛིན་གྲྭ་དགུ་པ་ལ་སྤུ་གུ་དགུ། འཛིན་གྲྭ་10པ་ལ་སྤུ་གུ་བརྒྱད་འདི་འདྲ་ཞིག་རེད་བ། འདི་འདྲ་ཟིན་ན་ད་འཛིན་གྲྭ་ལྔ་པ་དྲུག་པ་བདུན་པ་ལ་སྤུ་གུ་ཉུང་ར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 ུ། ད་དེ་གང་ཆོས་ཅན་གྱི་ཤེས་ཡོན་སྲིད་བྱུས་ལག་བསྟར་ཞེ་པོ་ཡག་པོ་ཡོང་གི་རེད་ཟེར་གྱི་ཡོད་རེད། ཡོང་ན་འཛིན་གྲྭ་བརྒྱད་པ་བར་དུ་འགྲོ་དགོས་རེད་བ། ཡིན་འཛིན་གྲྭ་བརྒྱད་པ་བར་དུ་ཡང་ཡོད་མ་རེད། འཛིན་གྲྭ་གསུམ་པ་བཞི་པ་ནས་ནི་ཡང་རྒྱུ་བ་འགྲོ་བཞག་གི་འདུག་བ། འདི་ཡོང་དུས་སྒང་ལ་ཅིག་མཐུན་རྐྱེན་དེ་རྙིང་དྲགས། ཤེས་ཡོན་སྲིད་བྱུས་གསར་པ་དེ་བྱས། ད་དེ་ནས་སྒྲོམ་གཞི་གི་ཡང་རྙིང་པ་སྒང་ལ་རེད་ཤག་ད་ཤེས་ཡོན་སྲིད་བྱུས་ཟེར་ཡོང་དུས་སྒང་ལ་ད་འདི་ནང་ལ་ང་ཚོ་མང་པོ་ཡོད་རེད། འདི་ནང་ལ་ཅིག་རང་དབང་གཙོས་པའི་ཨ་ནི་རང་ཁ་རང་གསོ་དང་ཨ་ནི་སྲོལ་རྒྱུན་ལམ་ལུགས་དང་འདི་གའི་ཞེ་དྲག་ཡོད་རེད་དེ། དེ་ཡིན་ན་ཡང་སྒྲོམ་གཞི་འདི་རྙིང་པ་རང་རེད། ཆུ་ཚོད་8དང་ཕྱེད་ཀ་ནས་དགོང་དག་ཆུ་ཚོད་3དང་ཕྱེད་ཀ་བཞི་པ་བར་དུ་ཨ་ནི་འཛིན་གྲྭ་འདི་རང་ནང་ལ་ད་རྒྱ་གར་སྒྲོམ་གཞི་ཡོད་རེད་བ། འདི་ག་རང་བཙུགས་བཞག་ཡོང་དུས་སྒང་ལ་ཤེས་ཡོན་སྲིད་བྱུས་གསར་པ་རེད་དེ། སྒྲོམ་གཞི་རྙིང་པ་ཡོང་དུས་སྒང་ལ་སྲིད་བྱུས་གསར་པ་ཁོ་གསར་པ་གི་གསར་རྟགས་ཤིག་སྟོན་དགོས་ཀྱི་རེད། གསར་རྟགས་ཀྱི་གྲུབ་འབྲས་ཤིག་སྟོན་དགོས་ཀྱི་རེད། དེ་ཐོན་ཡ་འདི་ཁག་པོ་ཆགས་ཡོང་གི་འདུག་བ། གང་ཟེར་ན་སྒྲོམ་གཞི་རྙིང་པ་ཡིན་ཙང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་བོད་མིའི་འདུས་སྡོད་གཞིས་ཆགས་ཁག་ཏུ་འཚམས་གཟིགས་ལ་ཕེབས་ནས་བཀའ་ཤག་གི་5 དང་50འི་སྲིད་བྱུས་སྐོར་དང་། དབུ་མའི་ལམ་གྱི་སྲིད་བྱུས། བོད་རྒྱ་ཞི་མོལ། བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས། སུད་ཚོང་བོད་མིའི་བུན་གཏོང་ལས་གཞི་སོགས་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ཆེ་ཁག་མང་ཚོགས་ལ་ངོ་སྤྲོད་ཀྱིས་གསུང་བཤད་གནང་བཞིན་ཡོད་པ་རེད། ཕྱོགས་ཕེབས་ལས་རིམ་འདིའི་འོག་གཟའ་འཁོར་སྔ་མར། བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱནད་མངའ་སྡེའི་ནང་གི་ཧར་བ་པུར་ས་གནས་འགོ་འཛིན་ཁྱབ་ཁོངས་ལ་ཁན་ཝ་ལ་དང་ཁེ་ར། བ་ལུ་ཝ་ལ། གླིང་ཚང་གཞིས་ཆགས་དང་ཀལ་མན་ཊའུན་དོན་གྲུབ་གླིང་། རཱཇ་པུར་བུད་མེད་བཟོ་གྲྭ་སོགས་ས་གནས་ཁག་ལ་འཚམས་གཟིགས་གནང་བ་རེད། ཟླ་བ་སྔོན་མའི་ཚེས་པ་29ནས་ཟླ་བ་འདིའི་ཚེས་པ་15གཟའ་སྤེན་པའི་བར་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ནས་ཀྱང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་འཚམས་གཟིགས་གནང་ཡོད་པ་རེད། ཡང་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ཁྱབ་ཁོངས་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁང་གི་གནས་སྟངས་གཟིགས་ཞིབ་ཆེད་འཚམས་གཟིགས་གནང་བཞིན་པ་ལྟར། ད་བར་ལྡེ་ར་ལྡུན་དང་སོ་ལན། སྦེལ་ཀོབ། ཧུན་སུར། ཀོ་ལི་གྷལ་དང་མོན་གྷོ། ཨོ་རི་ས། མན་སྤར། བན་དྷ་ར་བཅས་ཀྱི་དགོན་སྡེ་ཁག་ལ་གཟིགས་སྐོར་དང་གྲུབ་ནས། ཉེ་ལམ་གཟའ་ཟླ་བའི་ཉིན་ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་འཚམས་གཟིགས་ལ་ཕེབས་ཏེ། བསྟི་གནས་ཁང་གི་བཟོ་ལས་སྡེ་ཚན་སོགས་ལ་གཟིགས་ཞིབ་གནང་བ་མ་ཟད། ནོར་གླིང་གི་ཚན་པ་ཁག་གི་འགན་འཛིན་ལྷན་འཛོམས་ཀྱི་བཞུགས་མོལ་ཚོགས་འདུ་ཡང་གནང་ཡོད་པ་རེད། ཡང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་གཟའ་ཟླ་བ་ནས་བཟུང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་གོ་པལ་པུར་དང་སུ་ཇ་བོད་ཁྱིམ། སྦིར་དང་ཅོན་ཏ་ར་ཁུལ་གྱི་གཞིས་ཆགས་གསུམ་དང་ཁྱབ་ཁོངས་སྡེ་ཚན་ཁག་དེ་བཞིན་མན་ཌི་རྫོང་ཁོངས་སུན་མཚོ་མེན་གསུམ་གཞིས་ཆགས་བཅས་སུ་འཚམས་གཟིགས་གནང་བཞིན་པ་རེད། བཀའ་བློན་མཆོག་ནས་མང་ཚོགས་ལ་ནད་རིགས་སྔོན་འགོག་དང་གཙང་སྦྲ་འཕྲོད་བསྟེན་གྱི་གལ་གནད་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་ངོ་སྤྲོད། དེ་བཞིན་བཀའ་ཤག་གི་5་དང་50འི་ཐབས་ཇུས་དང་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ལས་རིམ་འདིའི་འོག་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་བ་དང་། བཀའ་བློན་མཆོག་ནས་རྒྱ་གར་བྱང་ཤར་ས་ཁུལ་སྒང་ཏོག་དང་ར་བང་ལ་བཀའ་བློན་སྦུག་རྡོ་རྗེ་གླིང་དང་སོ་ན་ད་བཅས་སུ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེ་མ་དྲ་རཱས་གཙུག་ལག་སློབ་ཁང་གི་སྲིད་དོན་རིག་པའི་སྡེ་ཚན་གཉིས་ཟུང་འབྲེལ་ཐོག་ནས་བོད་དེ་ཨེ་ཤི་ཡའི་ཡུལ་གྲུ་ཁག་ལ་གནད་འགག་ཆེ་ལོས་ཇི་ཙམ་ཡིན་སྐོར་གྱི་བརྗོད་གཞིའི་ཐོག་ཆེས་ཐོག་མར་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། ལྷན་ཚོགས་འདི་ཚེས་པ་18ཉིན་མ་དྲ་རཱས་གཙུག་ལག་སློབ་ཁང་དུ་གནང་བ་རེད། གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་23པ་དེ་མཇུག་སྒྲིལ་ཡོད་པ་རེད། འདི་ལོ་མཐའ་མའི་རྩེད་འགྲན་དེ་རྡོ་རྗེ་གླིང་ཧི་མ་ལ་ཡའི་རུ་ཁག་དང་ཀི་ལི་མེན་ཊའུན་དོན་གྲུབ་གླིང་རུ་ཁག་གཉིས་བར་རྩེད་ནས་ཧི་མ་ལ་ཡའི་རུ་ཁག་གིས་སྤོ་ལོ་1གིས་འདི་ལོའི་རྩེད་འགྲན་རྒྱལ་ཁ་ཐོབ་འདུག་འདི་ལོའི་རྩེད་འགྲན་ཟླ་བ་འདིའི་ཚེས་པ་8ནས་འགོ་འཛུགས་ཀྱིས་ཚེས་པ་19བར་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་བྱང་ཤར་བཅས་ཀྱི་བོད་མིའི་གཞིས་ཆགས་ཁག་ནས་ཁྱོན་རུ་ཁག་14དང་ཡོ་རོབ་ཡུལ་གྲུ་ཧྥ་རན་སི་རྒྱལ་ས་པེ་རིས་ནས་རུ་ཁག་གཅིག་བཅས་མཉམ་ཞུགས་བྱས་ཡོད་པ་རེད། རྩེད་འགྲན་གནང་ས་དེ་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་རེད། སྤྱིར་བཏང་འདི་གྲ་སྒྲིག་བྱས་ཐོག་ལ་ཐང་ག་རེད། ད་སྤྱིར་བཏང་ཁོ་ན་ཚོ་ད་ས་ཆ་ཁུག་ཀྱོག་རེད་བྱས་དང་དེ་ཁོ་ན་ཚོ་ཅི་གར་གནང་ཤག་ཟེར་ད་ཉིན་མོན་གྷོར་རྩེ་བའི་སྒང་དེ་ཁོ་ན་ཚོའི་ཚོགས་ཆུང་ཕ་གིར་ཕེབས་བྱས་ཆ་ཚང་ཞིབ་འཇུག་གནང་ཤག་ག་རེ་ག་གྲ་སྒྲིག་བྱེད་དགོས་འདུག་ཆ་ཚང་གནང་ཤག་བྱས་ཙང་ད་དེ་དངོས་སུ་ས་གནས་ལ་དཔག་པའི་ཁོ་ན་ཚོའི་གྲ་སྒྲིག་ཡང་ཧང་སང་ཡག་པོ་བྱས་ཤག་ཐང་གའི་ཚོད་བྱས་པ་ནི་ཕལ་ཆེར་ད་ང་ཚོ་བོད་པའི་ད་ངས་མཐོང་པ་དེ་རེད། བོད་པའི་གི་ད་གཞིས་ཆགས་ཁག་རེད། དེ་ནང་བཞིན་སྡེ་ཚན་ག་པར་ཡིན་ན་ཐང་ག་ད་ཆེ་ཤོས་དང་ཚད་དང་ལྡན་པ་ཡག་ཤོས་ཅིག་དེ་བཟོས་ཤག་སྤྱིར་བཏང་ད་གྲ་སྒྲིག་བྱས་ཚང་མ་ཁོ་ཚོ་ཧང་སང་ཡག་པོ་བྱས་ཤག་ཁོ་ཚོ་ཐོག་མར་ང་ཚོས་འཆར་གཞི་བྱས་པ་ནི་མི་འདི་ག་ཚོད་སླེབས་ཐུབ་ཨང་བསམ་བསམ་ཞིག་ཡོད་དེ་ཡིན་ནའི་ལྟད་མོ་ལྟ་མཁན་མང་པོ་ཞེ་པོ་ཅིག་དེ་ནི་གཞིས་ཆགས་རང་གི་མི་མང་པོ་ཞེ་པོ་སླེབས་འདུག་གཉིས་པ་དེ་སྤྱིར་བཏང་རྩེད་འགྲན་རྩེ་བའི་སྒང་དེ་རུ་ཁག་དེ་ལ་ཏིས་ཁྱད་པར་འགྲོ་གི་འདུག་ཡིན་པ་ཡིན་ནའི་ད་ད་ལྟ་ཁ་སང་ང་ཚོ་མཐའ་མའི་རུ་ཁག་བརྒྱད་ཅིག་དང་དེ་ནས་ཀྱི་རུ་ཁག་བཞི་སླེབས་ཡོང་དུས་ཕྱི་ལོགས་ནས་ལྟད་མོ་ལྟ་མཁན་མང་པོ་ཞེ་པོ་སླེབས་ཤག་དེ་ང་ཚོ་ཐོག་མ་ནས་རོབ་ཙམ་རིབ་ཅིག་བརྒྱབ་རེད། ག་རེ་ཟེར་ན་ཅིག་གི་དེའི་རྩེ་བའི་ནང་གཡས་གཡོན་ད་ཅིག་གོ་ད་ལྟ་ཅིག་ཧུན་སུར་རེད་དེ་བེ་ལ་ཀུབ་རེད་མོན་གྷོ་རེད་དེ་ཚོ་སླེབས་རེད་བསམ་བསམ་ང་ཚོས་རོབ་ཅིག་བརྒྱབ་པ་ནང་བཞིན་ད་ལྟ་ལྟད་མོ་ལྟ་མཁན་མང་པོ་ཞེ་པོ་ཅིག་སླེབས་ཤག་དེ་ནས་ཁ་སང་ཆ་བའི་ནས་དེ་དུས་མི་1000ཡར་བརྒལ་ཤག་ཨ་ནི་དེ་རིང་ད་མཐའ་མ་དེ་དུས་ང་ཚོས་གོ་ཡ་བྱས་པ་ནས་ཅིག་གཡས་གཡོན་ནས་ཅིག་གི་ལྟད་མོ་ལྟ་མཁན་མང་པོ་ཞེ་པོ་སླེབས་ཤག་བྱས་ཙང་ང་ཚོའི་གི་རེ་བ་བྱས་པ་ལས་མང་བ་སླེབས་ཤག་ཞུ་ཡ་ཡིན། ལོ་འཁོར་རྩེད་འགྲན་འདིའི་སྐབས་སུ་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཆེད་རྩེད་འགྲན་པ་དྲག་གྲས་འདེམས་སྒྲུག་བྱས་སྲོལ་ཡོད་པ་བཞིན་ཐེངས་འདིར་མི་གྲངས་35འདེམས་སྒྲུག་གནང་ཡོད་པ་རེད་འདུག་ལོ་རྗེས་མའི་རྩེད་འགྲན་དེ་བཞིན་རྡ་རམ་ས་ལར་གནང་རྒྱུ་ཡིན་པ་རེད། སྤྱིར་བཏང་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་སྒྲིག་གཞིའི་ནང་ལ་ག་ཚོད་ན་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཚང་མ་གཅིག་རྡ་རམ་ས་ལ་བྱས། ཚང་མ་གཉིས་ཕྱི་ལོགས་བྱས། འདི་ང་ཚོ་2007ནས་འགོ་ཚུགས་བྱས་ཅིག་ཏག་ཏག་ཏུ་ད་ཕྱིན་རེད། བྱས་ཙང་2016དང་17གཉིས་ཕྱི་ལོགས་ལ་མོན་གྷོ་དང་ད་ལོ་དེ་ཀོ་ལི་གྷལ་རྩེས་རེད། ད་རྗེས་མ་2018ཀྱི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྡ་རམ་ས་ལ་གཏན་འཁེལ་བྱས་པ་འདུག་ཟེར། འདི་མཚམས་ནས་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག Tibet Online.tvདང་ཡུ་ཊུབ་དང་ཕེ་སི་བུག་ངོ་དེབ་བཅས་ཀྱི་ཐོག་ནས་Tibet TV བརྒྱུད་དེ་གཟིགས་ཐུབ་ཀྱི་རེད། དེ་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་2པའི་ཚེས་26རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་མོན་གྲེ་དང་སྤྱི་ཟླ་4པའི་ཚེས་22ཡིན་ཅིང་། འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེར་བརྟེན་དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཁྱིམ་གསར་འཛིན་པ། གཡང་འགུགས་བྱེད་པ། སྨན་དཔྱད་བྱེད་པ་དང་རབ་ཏུ་བྱུང་ཡ། དབང་བསྐུར་བ། རྒྱན་གོས་སོགས་བཟོ་བ། དགའ་སྟོན་བྱེད་ཡ་དང་གོ་གནས་སོགས་འཕར་བའི་དགའ་སྟོན་བྱེད་པ། རོལ་དབྱངས་སོགས་སྒྱུ་རྩལ་ལ་སྦྱང་བ། སྐྱེ་ཤིང་མེ་ཏོག་སོགས་འདེབས་པ། རི་མོ་དང་ལྷ་བྲིས་ཤེས་བྱར་སྦྱང་བ། སྲུང་མར་འཕྲིན་བཅོལ་གཏོང་བ་དང་དར་ལྕོག་འཛུགས་པར་བཟང་། ལྷག་པར་དུ་ལོ་རྟགས་གླང་ལོ་རྣམས་ལམ་འགྲོ་ལྡན་པ་ཡོད་ཅིང་། ཕྱོགས་ནི་ཤར་ལྷོ་དང་ནུབ་བྱང་མཚམས་སུ་ལས་དོན་གཉེར་བར་འགྲོ་བ་བཟང་བ་ཡིན། འོན་ཀྱང་མཁར་གྱི་གནམ་སྒོ་ཡིན་པས་ཨར་ལས་རིགས་དང་ཁང་པ་བཟོ་བཅོས་སོགས་བྱེད་རྒྱུར་ངན་པ་ཡིན་པས་འཛེམ་ན་བཟང་། ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད། ཐུགས་རྗེ་ཆེ།